ཐོན་ནས་ང་། ཚོགས་གཙོ་ངེད་གཉིས་མཉམ་དུ་ཆ་སྐབས་ཅིག་ཚུར་ཐོན་ཡ། མེད། ངེད་གཉིས་ལོ་4་ལས་ཀ་མཉམ་དུ་བྱས། ལ་རྣམ་པ་ཚོ་ལ་ཡ། འདི་ད་དོན་དག་སྙིང་པོ་ངས་ཞུ་ཡ་སྡོམ་འདི་ཡིན། མཐའ་མའི་དུས་ལ་ད་ལྟ་ཐག་གཅོད་དེ་རྒྱུ་མཚན་ལྡན་པ་ཅིག་ཁྱོན་བྱུང་མ་སོང་། ཨ་ནི་ཚོགས་ཆུང་ཟུར་འཛུགས་ཀྱིས་བཀའ་ཤག་ཐེ་ཇུས་མེད་ཐོག་ཟུར་འཛུགས་ཚོགས་ཆུང་ཞིག་དགའ་བསུ་ཞུ་རྩིས་པ་ཞུ་རེད། འདི་ཞུ་ཡ་ཡིན། མི་འདུག་ལ། ཅིག་ཐུགས་རྗེ་ཞུ་ཡ་ཡོད། ཁོང་ཡིན་ན་ད་ཐུགས་རྗེ་ཞུ་ཡ་ད་ད་ཚོ་ལ་ཆ་བཞག་ན། ད་འདི་ཚོ་ད་ཁོང་ལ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 ་ཐུགས་རྗེ་ཆེ། ང་ཁོང་ལ་ཁོང་ལ་ཞུ་ལ་ཀ་མི་ཞུ་ལ་ཁོང་ལ་ཁོང་ལ་ཁོང་ངོ་སྤྲོད་ཟིན་ལ་ཐུགས་རྗེ་ཆེ། ཁོང་ལ་སྐར་མ་1་ང་སྐར་མ་1་ཐུགས་རྗེ་ཆེ། ཁོང་ལ་སྐར་མ་1། འདི་ནང་ནས་བསྡད་ན་འདི་སྙན་ཞུ་ཞིག་འདུག་ཨ། དེ་ཨིན་ཇི་ཨིན་ཇི་ཞིག་དེ་ཨིན་ཇི་ཞིག་ཨིན་ཇི་མཉམ་དུ་ཡོད། ད་ལྟ་འདི་ནང་ད་ལྟ་མིང་དང་འདི་གས་མི་འདུག་དེ་འདྲས་ཅིག་བྱུང་ན་ང་ཚོས་དེ་ཕར་ཕུལ། དེ་ནས་ད་ལྟ་གསུངས་པ་དེ་ང་ཚོ་ཚོགས་འདུ་རྒྱག་ཡོད་རེད། ང་ཚོ་བཀའ་ཤག་ལ་ཡང་མི་མང་མི་དེ་གསུང་དུ་ཕུལ་ཟེར་བྱས་ཨིན་ཇི་དེ་ཕན་ཐག་ཡོད་ན་ཨ་ནི་ཁ་བྱང་ལ་ཡང་ཡོད་ན་ཨ་ནི། ང་ཚོ་དགོངས་པ་ཁོང་ལ་རྣམ་པ་དེ་ཁོང་ལ་ཐུགས་རྗེ་ཆེ། སྐར་མ་1་ཞུ་བ། ཁོང་ལ་ངའི་མིང་ནོར་བུ་བསམ་གྲུབ་ཡིན། ཀོན་སུལ་གཞིས་ཆགས་ནས་ཡིན། སྔོན་མ་ང་ཚོ་2013་14་སྡེ་བ་ལ་གཞོན་ནུ་རྙོག་དྲ་མང་པོ་འདུག་ཁོང་ལ་དེ་ཕེབས་མཁྱེན་གྱི་རེད་བ། ག་དུས་ན་བཙན་བྱོལ་གཞུང་བ་ལ་ལམ་འགྲོ་བརྟན་པོ་འདི་ངས་དེ་ནི་ཐུགས་རྗེ་ཆེ། ད་ལྟ་ད་ང་སྐད་ཆ་ཞུ་དུས་དེ་འདྲ་ཡིན་བ། གང་ཅི་གསལ་བོ་ཅིག་ཡག་པོ་ཅིག་བཟོ་རོགས་གནང་། ཨ་ནི་ཨ་མེ་རི་ཀ་ཆ་བཞག་ན་དམངས་གཙོ་ཡང་དག་པ་ད་ལྟ་ཆགས་ཡ་དེ་མི་གི་སྲོག་འགྲོ་སོང་མང་པོ་བཏང་ཡོད་རེད་བ། ངས་སྐད་ཆ་ཁ་ཐུག་ཡོད་ད་རེད། ད་ག་ད་ག་དམངས་གཙོ་ཡང་དག་པ་ཆགས་ཡོད་མ་རེད། ང་ཚོ་བཙན་བྱོལ་གཞུང་དེ་གོང་ས་མཆོག་གིས་མར་གསོལ་རས་གནང་རེད་བ། གོང་ས་མཆོག་གིས་མར་གསོལ་རས་གནང་རེད་བ། ད་ལྟ་གསོལ་རས་གནང་གི་འདུག་སྐར་མ་1་ཞུ་བ། གསོལ་རས་གནང་རེད། ད་འདི་ལ་ད་ལྟ་བར་དུ་ང་ཚོ་བོད་པ་དཔེ་མ་སྲིད་ཡག་པོ་བསྡད་ཡོད་རེད་བ། ད་རེས་འདི་ལ་རེད་བ་འགན་ཆེན་པོ་ཞེ་པོ་ཅིག་བཀའ་ཤག་ལ་ཞུ་རོགས་གནང་། ང་མིང་དང་གཞིས་ཆགས་དང་ཚང་མ་ཞུ་དགོས་རྒྱུ་མཚན་དེ་མ་འོངས་པ་ཁྱད་མཚར་དེ་འདྲ་ཆགས་པ་ན་བཀའ་ཤག་འདིར་འགན་ཡོད་ད། ད་དེ་ཡིན་ནི་ཀྱང་འོང་ལ་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་གནང་། ད་ལྟ་བར་དུ་སྒྲིག་འཛུགས་ཁེལ་ཡོད་པ། ཁོང་ལ། ད་ལྟ་བར་དུ་སྒྲིག་འཛུགས་ཁེལ་ཡོད་པ། ཁོང་ལ་ང་ཚོ་ད་མི་མང་ལ་ག་རེ་ག་རེ་ཞུ་ད་མི་མང་ལ་ག་རེ་ཞུ། ཁོང་ལ་ཅིག་ཁོང་ལ་ཁོང་ལ་ཡ་རེ་ཁོང་གི་རེ་པི་རི་ཛེན་ཊེ་ཊིབ་མ་ཅིག་ཕེབས་རོགས་གནང་ཞུ་ཡ་ཡིན། North American གི་རེ་པི་རི་ཛེན་ཊེ་ཊིབ་བ། ང་ཚོ་ཏི་ལེན་ཏེ་ཆ་ཚང་ཚོགས་གཙོ་ཨ་ཡ་མ་མ་ཡིན། མ་རེད་མ་རེད། ང་ཚོ་རྐང་བཙུགས་མི་དེ་རྐང་བཙུགས་མི་ཕ་གི་ཁོང་ལ་དེ་དེ་ཉི་མ་ཉི་མ་ཁ་བོ་འདི་ནས་ཉི་མ་ཁ་བོ་འདི་ནས་ཏི་ལེན་ཏེ་ག་དེ་ག་དེ་མི་རྒན་པོ་ཚོ་ཅིག་ཚེ་དང་རྒན་པོ་མང་པོ་ཅིག་ཕྱི་ལོགས་ཞུ་ཡོད། ཚང་མ་མཉམ་ཆུང་རྐྱང་རྐྱང་རེད། མ་རེད་མ་རེད་མ་རེད། ཁོང་ལ་འགན་ཁུར་མ་ད། ཁོང་ལ་སྒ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 ང་ལ་དྲང་པོ་བྱེད་མི་འདུག་ཁོང་ལ། སྐལ་རྡོར་དང་སྲིད་སྐྱོང་པུ་ར་མ་བི་ནི། ཁོང་ལ་མ་བི་ཀ་རབ་ཀ་རབ། བའི་བེན་ཏི་ཨ། ཁོང་ལ་མ་ཅིག་ཕེབས་རོགས་གནང་ཁོང་ལ། ད་ལྟ་ང་ཚོ་བཀའ་ཤག་དེ་འདི་འདྲ་རེད་ད། ཁོང་ལ་མ་ཅིག་ང་ཚོ་འདི་ནས་འགྲོ་ཡ་མེད། ང་ཚོ་འདི་ནས་འགྲོ་ཡ་མེད་ཁོང་ལ། ཁྱེད་ཚོ་ཚང་མ་ཁྱོད་རང་ཁྱེད་རང་ཚོ་ཁྱེད་རང་ཚོ་བཀའ་ཤག་འདི་ནང་ང་ཚོ། ཁྱེད་རང་ཚོ་ཚང་མ་ནང་པོ་ཆེ་མི་བཟང་པོ་འདི་འདྲས་མི་དཀའ་ལས་རྒྱག་འདི་འདྲས་ལ་པི་བོར་ད་ཁྱོད་ཚོས་ཁྱོད་ཚོ་འགན་འཁྱེར་ད། སྐལ་རྡོར་ག་རེ་རེད། སྐལ་རྡོར། སྐལ་རྡོར་ཁོ་ག་ཅི་རེད། ཁོ་སྐལ་རྡོར་གྱི། དེ་རིགས་སྐད་མ་རྒྱག་ང་ཚོ། ཅིག་གསུངས་ན་ཟེར་གི་འདུག་བ། ང་ལ་ངོ་རྒོལ་བྱེད་དགོས་པ་མ་རེད། ང་ག་ཅིག་བཤད་དགོས་རེད་ཞུ་ཡིན་རེད་བ། ཅིག་གསུངས་ན་ཟེར་གི་འདུག་བ། ང་ལ་ངོ་རྒོལ་བྱེད་དགོས་པ་མ་རེད། ང་ག་ཅིག་བཤད་དགོས་རེད་ཞུ་ཡིན་རེད་བ། ཤེས་ཡོན་ཡོད་ཟེར་མཁན་ཡོད་རེད། ཉམས་མྱོང་ཡོད་ཟེར་མཁན་ཡོད་རེད། ཡིན་ནའི་ཐ་ན་མཐར་ཐུག་དུས་ཙམ་པ་དེ་འདྲའི་ཆུང་ཆུང་ཅིག་ལས་རྒྱ་ཆེ་ས་ལ་བསམ་བློ་བཏང་མ་ཐུབ་པའི་གནས་སྟངས་ཅིག་ཡོང་བསྡད་འདུག་བ། དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཞབས་འདྲེན་རེད་པ།